ཚོ་མ་ཧཱ་རཱ་ཤྲ་ལ་ཡང་འདི་ཡོད་ཅིག་འདུག་ཟེར། ག་རེ་ཟེར་ད་ལྟ་ཁྲིམས་གསར་པ་ཅིག་སླེབས་ཤག་འོ་འདི་གི་ཡ་ཁྱོད་རང་གི་པར་སེལ་ད་རིང་འདི་སག་སེ་སི་ཕུལ་ཆགས་ས་མ་རེད་ཟེར་བ། གལ་སྲིད་ཡ་ཡང་ཁྱོད་རང་ལ་ཨོབ་ཤན་ཅིག་འདུག་ལབ་ཟེར་བ། སྒོར་མོ་1200་ཡ་ཁྱོད་རང་གིས་ད་ལྟ་ཨེ་ཌི་ཝན་སི་སྤྲད་ག་བྱེད་ན་ལབ་ཟེར་བ། གུ་གལ་པེ་ནས་ཡ་ངས་ཅིག་སྒོར་མོ་1700་རེད་ད། 1200་ཁྱོད་རང་གིས་འདི་ག་རེ་ཟེར་ཨེ་ཌི་ཝན་སི་སྤྲད་ན། ཨ་ནི་གཞི་ནས་ཁོང་ཚོ་གིས་འདི་ཕ་ནས་འདི་མ་ཧཱ་རཱ་ཤྲ་ནང་ལོགས་ལ་ཨ་ནི་ག་རེ་ཁོང་ཚོ་བཏང་ར་ད་རིང་རང་འབྱོར་ས་རེད་ཟེར་རོ། འདི་ལ་ད་ངེད་ཀྱིས་རི་ཀོཌ་བྱིན་ད་ཀོལ་རི་ཀོཌ། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་འདི་འགོ་མ་བཙུགས་གོང་ནས་ཚང་མ་ལ་ཧེ་པི་ནིའུ་ཡར་ལབ་དགོས་དྲན་སོང་ར། ཚང་མ་ལ་སྐྱིད་པོ་བཏང་ས་ཡོད་ཀྱི་ལོ་གསར་པ་ར། ཨ་ནི་སྤྱིར་བཏང་ད་ང་རང་རོ་ནི་ངས་རྒྱུན་དུ་ངེད་ཀྱི་རིལ་གསུང་ཐུང་ཞུ་ཚོད་ར། ངའི་ཆེད་དུ་ད་ནིའུ་ཡར་ད་ག་དུས་ཉི་མ་རྟག་པར་འགྲོ་ཡ། ང་རང་ནིའུ་ཡར་རྟག་པར་འགྲོ་ང་རང་གི་ངོས་འཛིན་བྱེད་ཀྱི་ཡོད་ར། ཡང་སྙིང་རྗེ་ཁ་ཤས་འགྲོ་བྱེད་སྟངས་ལྟ་ན་ར། སྙིང་རྗེ་ནིའུ་ཡར་རང་ལ་ཡང་གཅིག་གི་ཁ་ལོ་རེད་སེམས་ན་ད་ཁ་ལོ་རེད་ད། ཧའི་པར་བྱ་ཡ་ལ་སོགས་པ་རོ། ནིའུ་ཡར་ལ་ཡང་ལོ་གསར་ལ་ཧའི་པར་བྱ་ཡ་ལ་སོགས་པ། ལོ་གསར་མང་པོ་ཡོད་ར། ད་ཧོ་ལི་རུ་ད་དི་ཝ་ལི་བྱས་ཨིད་ད་དེ་འདྲའི་རིགས་སླེབས་དུས་གཞི་ནས་སྨྱོན་པ་རུ་ཆགས་ཡོད། ད་ང་རང་འགྲོ་ནས་ད་ང་ད་རྟག་པར་སྨྱོན་པ་ཡིན་པ་འོན་ཏེ་གི་ག་རེ་ཟ། དམིགས་བསལ་གྱི་རྩིས་ང་སྔོན་མ་ནས་ང་དྲན་གྱི་འདུག་ར། ཧེ་ཁ་ཤས་ཡ་བར་ཌེ་ལ་བར་ཌེ་ལ་ར་ཝ་གཅིག་སྨྱོན་པ་རུ་ཆགས་གིཕ་ཊི་ཡ་མ་ཨེགས་ཆེན་ཇི་བྱེད། ང་སྔོན་མ་ནས་དཔེ་སི་ཊུ་པིཌ་མཐོང་གི་འདུག་ཡ་ཆུང་ཆུང་ནས་ཡ། ཨེན་ཚང་མ་ནོ་ཨོ་ཕེན་སི་ཡ་སུ་གང་ཅིག་ལ་ང་འདི་བྱེད་ཀྱི་མེད་ར། ང་རང་བསམ་ཚུལ་ར་བཤད་ཆོག་གི་ར། ང་སྔོན་མ་ནས་ངས་ལབ་ཡོད། ངེད་ཀྱི་ཡ་ང་རང་རོགས་པ་དང་སུ་འདྲ་བྱས་ན་བར་ཌེ་ལ་ང་དཔེ་ཉོབ་ཀྱི་འདུག་ཡ། ཨ་ནི་ཕ་ཆོས་ཆོས་ཀྱི་བར་ཌེ་རུ་བཏང་སྐད་རུ་བཏང་བྱས་ད་འགྲིག་འདུག་ར། ང་སོ་སོ་བར་ཌེ་ལས་རེ་འོས་ཉོབ་ཀྱི་འདུག་ཁ་ཤས་རུ་ན་དགའ་ཨེག་སའིཊ་མེན་ཊི་རུ་ལེན་ཨ་འདྲ་ལིག་འདུག་ཡ། ང་དེ་འདྲའི་རྩ་བ་ཉིད་ནས་མི་འདུག་ཡ། རྗེས་ལ་བསམ་བློ་ཡག་པོ་བཏང་ད་ཆེན་པོ་ཆེན་པོ་ཆགས་དུས་ང་སོ་ལུ་ཤན་ཆེ་རག་མ་སོང་ར། ང་ཨེ་འདྲ་ག་རེ་བྱས་ན་ང་མི་གཞན་པ་དེ་མ་འདྲ་འདྲ་འདྲ་ནས་མ་འདྲ་ག་རེ་བྱས་ན་བསམ་བློ་བཏང་བཏང་བཏང་དེ་ར། རྗེས་ལ་དུས་ང་ཉི་མ་རྟག་པར་སྐྱིད་པོ་བསྡད་ངེས་རེད་དོ་ཡ། འོན་ཏེ་ང་གཞི་ནས་འགོ་ཚུགས་སོང་། ད་ཁ་སང་ཉེ་ཆར་རང་འགོ་ཚུགས་སོང་། ངའི་ཆེད་དུ་ཡ་ཉི་མ་རྟག་པར་ལོ་གསར་ཡིན་དུས། ཨ་ནི་ང་ཆེད་དུ་དམིགས་བསལ་གྱི་འདི་འགྲོ་ཁ་ལོ་རེ་ཧོ་ལི་འགྲོ་ད་ལོ་གསར་འགྲོ་ད་ནིའུ་ཡར་འགྲོ་ད་འདི་འགྲོ་མི་འདུག་ར། སོ་སོ་ཧ་གོ་ར་དངོས་གནས་ལ་ཡོད་ད། ངེད་ཀྱི་འདི་རྫུན་མ་རྫུན་མ་བཤད་བཞག་རྒྱུ་རྩ་བ་ཉིད་མེད། ཡིན་ནའི་ཡང་སྙིང་རྗེ་མི་ཁ་ཤས་ཡང་ལོ་གསར་ལ་སྨྱོན་པ་ཆགས་འགྲོ་ཡ་འགྲོ་ད་ནིའུ་ཡར་ད་ཁྲིས་མཱས་ལ་སྨྱོན་པ་ཆགས་འགྲོ་ཡ་ཚང་མ་ལ་ཨ་ནི། འགྲིག་ཟེར་དོ། ཁྱེད་རང་ཚོ་ཨ་ནི་འདི་ཆ་རྐྱེན་འགྲོ་ཡིན་ན་ཧེ་པི་ནིའུ་ཡར། ཨ་ནི་གཙོ་བོ་དེ་ག་རེ་ལ་ཞུ་འདོད་བྱུང་སོང་ལབ་ན་ཡ། ཨ་ནི་ཁྱེད་རང་ཚོར་རེ་ཛོ་ལུ་ཤན་ཡོད་རོ། རེ་ཛོ་ལུ་ཤན་ཡག་པོ་ཅིག་བཞག་ནིའུ་ཡར་བརྩི་ངེས་ཡིན་ན་ལེན་ད། བརྩི་ན་ཀམ་པི་ལིཊ་བརྩི་དགོས་རེད་ད་ཡ། བརྩི་ངེས་ཡིན་ན་ཨ་ནི་རེ་ཛོ་ལུ་ཤན་ཅིག་གསལ་བ། རེ་ཛོ་ལུ་ཤན་ག་རེ། རེ་ཛོ་ལུ་ཤན་ལ་ནི་ད་ད་ལོ་འདི་ལ་ད་དམ་བཅའ་བཞག་ཡ་བྱོས་ཨ། སོ་སོ་ཡར་རྒྱས་འགྲོ་ཡ་ཆེད་དུ་འདི་ཡག་པོ་རེད་ད། ནིའུ་ཡར་ལ་ཁྱེད་རང་ཚོ་པྲོ་ཊོ་ཀོལ་ཚང་མ་ཕོ་ལོ་བྱེད་དགོས་ར། ཡང་ཁ་ཤས་ཀྱིས་སྨྱོན་པ་འགྲོ་ཁྱུགས་ཁྱུགས་བྱོས་ཨ། ནིའུ་ཡར་བརྩི་རོ། ད་ག་ས་ཨ་རག་བཏུང་ཨ་ཧེ་པི་ནིའུ་ཡར་ཨི་མོ་ཤ་ནལ་བྱོས་ངུ་འགྲོ་བྱེད། That's འདི་ཚོ་སྨྱོན་པ་རོ། འདི་ཚོ་དངོས་གནས་སྨྱོན་པ་རེད་ད། ངེད་ཀྱི་སྨྱོན་པ་དང་འདི་དངོས་གནས་སྨྱོན་པ་བར་ཁྱད་པར་ཡོད་རེད་ད་ལོ། འོ་འདི་གི་ཡ་ཨ་ནི་ཁ་ལོ་རེད་ད། ཁྱོད་རང་ཚོ་འདི་བྱེད་ཅིག་ག་ལེགས་རེད། ཁ་ལོ་པྲོ་ཊོ་ཀོལ་འདི་ཚོ་ཕོ་ལོ་བྱེད། ཨ་ནི་དམ་བཅའ་འདི་ཚོ་ཡག་པོ་བཞག་གཙོ་བོ་དེ་ང་ཚོ་ནང་པ་སངས་རྒྱས་ཆོས་ནང་རོ། སོ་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 ཡར་རྒྱས་བཏང་། སོ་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 འགྱུར་བ་བཏང་རོ། ཨ་ནི་གཞན་ལ་ཕན་མ་ཐོགས་ན་གནོད་མ་བྱེད་ལས་ཞོ། འོ་འདི་ད་ག་རང་རེད། ད་འདི་གཅིག་བྱེད་རོ། ད་ད་རིང་གི་བརྙན་ཐུང་འདི་ད་ངེད་ཀྱི་བརྗོད་གཞི་གཙོ་བོ་འདི་སྒང་ལ་བབས་དུས་རོ། ག་རེ་ཆགས་ལབ་ན་ཁ་སང་ཉེ་ཆར་རང་ང་རང་འདི་ག་རེ་ཟ། ད་ལྟ་ཨིན་སི་ཊ་གྷ་རམ་ཡོད། ཨིན་སི་ཊ་གྷ་རམ་ནང་ལ་ད་འདི་སླེབས་རེད། ག་ལེ་རེད། ཁྱབ་བསྒྲགས་འདྲ་སླེབས་ཀྱི་འདུག་ང་ཚོ་ང་ཕུཊ་བོལ་དཔེ་དགའ་བོ་ར། ལི་ཝར་པུལ་ཕུཊ་བོལ་ཀ་ལབ་ཁྱེད་རང་ཚོ་ཧ་གོ་ར། ང་ལི་ཝར་པུལ་དཔེ་དགའ་བོ་ར། ད་ལི་ཝར་པུལ་གི་རེ་ཊོ་སྔོན་མ་ཀརལ་སྦག་ལབ་ནི་ད་ཇར་སི་ཅིག་ཡོད་ར། ད་སྔོན་མ་རེ་ཊོ་ལབ་ནི་རྙིང་པ། ཨེ་འདྲ་འགྲོ་ཅིག་ད་ང་གྱོན་འདོད་དཔེ་ཤུགས་ཆེན་པོ་སླེབས་སོང་ར། སྔོན་མ་སི་ཊི་ཝན་ཇེ་རཱཌ་གིས་ཟིང་མང་པོ་བསླངས་ས་འདི་ག་ལ་ཡ། 2004-5་ག་ཅིག་ཡ། ཨ་ནི་འོན་ཏེ་ང་འདི་མཐོང་བ་དང་ང་སྤུ་ལངས་སླེབས་འདུག་ར། འདི་དུས་ཚོད་པི་རི་མི་ཡར་ལིག་ཀ་ལབ་མང་པོ་ཡ། ང་ཚོ་ད་ལྟ་ཨར་སེ་ནལ་གི་ཅིག་ཡ། O2་ཨོག་སི་ཇན་གི་ཅིག་ཡ་O2་བྱས། ཨ་ནི་མེན་ཡུ་ནའི་ཊེཌ་གི་ཅིག་ཝོ་ཌ་ཕོན་ར། འོ་འདི་ཚོ་གི་དུས་ཚོད་ཞོག་འོ་འདི་དུས་ཚོད་འདི་དངོས་གནས་ཁོ་ར་ང་པི་རི་མི་ཡར་ལིག་ད་པིག་ཆུང་ཆུང་ད་ངེད་ཀྱི་ཕེན་ཊ་སའིཛ་བྱེད་འགོ་བཙུགས་ཚར། ད་པི་རི་མི་ཡར་ལིག་ལ་སོང་ན་ད་ངའི་ཆེད་དུ་འཛམ་གླིང་རེད་ལས་ཞོག་ངེད་ཀྱི་ངོས་ལེན་བྱེད་ཚར་འདི་དུས་ཚོད་ཁོ་ར། ཨ་ནི་འོ་འདི་གི་ད་ང་ར་འདི་དེ་རེ་ཊོ་ཀིཊ་ད་དུས་ཨ་ནི་ལི་ཝར་པུལ་གི་ཅིག་ཀརལ་སྦག་ར། ཨར་སེ་ནལ་གི་ཅིག་ཨར་སེ་ནལ་གི་ཅིག་ང་ཉོ་རུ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 ་བྱེད། ཨར་སེ་ནལ་ཕེན་མ་རེད། ད་ཉི་མ་འདི་O2་ཐོག་ལ་ཐི་ཨེ་རི་ཧོན་རི་མཐོང་ཡ་ཞོག་ལེབ་ཐག་ཅིག་མཐོང་ལེ་མིག་ན་ཤར་ལེ་ཞོག་ཉི་མ་ཉི་མ་དུས་ཚོད་རོགས་ག་འདྲ་སིང་སོ་རེད། སོལ་ཀེམ་བེལ་ལ་འགྲོ་དུས་ཅིག་ཨར་སེ་ནལ་གི་ཅིག་ལེ་ཇེན་ཌི་ཞེ་དྲག་སོང་རེད་ཡ། ཡང་བི་ཌི་ཡོ་ཁ་བི་ཌི་ཡོ་ཀོལ་ལ་དུ་ཝོ་ཌ་ཕོན་མཐོང་ར། ཨ་ནི་རོའི་ཁིན་དང་དེ་ཁོ་ཚོ་ཡོད་ཡ། མིག་ལ་ཤར་ལེ་ཞོག་ཡ། འོ་འདི་གི་ཨ་ནི་ད་གཅིག་ཚེ་ཚེ་ཚེ་ནས་རྗེས་ལ་ཡང་ང་རང་ག་ཅིག་ལི་ཝར་པུལ་གི་ཅིག་ཀརལ་སྦག་གི་ཅིག་དེ་ཇར་སི་དེ་ཐེབས་ཆག་ཅིག་རག་སོང་ར། དཀའ་ལས་ཡོད་ཀྱང་རག་སོང་ར། ཨ་ནི་ངས་ཁ་ཆེར་ཨོ་ཌར་བྱེད་རོ། ཨོ་ཌར་བྱེད་ད་ག་ཚོད་ཉི་མ་10་ཙམ་འདྲ་ནང་སླེབས་ཀྱི་རེད་ལབ་སྟོན་ཤོག་ར། ཨ་ནི་འགྲིག་ཤག་ད་ཨིན་སི་ཊ་གྷ་རམ་ག་ཅིག་ད་ལོ་ཁྱོད་རང་ཚོ་ཡག་པོ་ཉན་ཨ། ཨིན་སི་ཊ་གྷ་རམ་ནང་ད་ང་ཁ་ཆེར་ལབ་ན་ང་དཔེ་དགའ་ནས་བསྡད་ཡོད་རེད། རྔམ་ནས་བསྡད་ཡོད་རེད་ད་རོ། ང་རང་ཇར་སི་གསར་པ་དང་དེ་ཚོ་ལ་ད་ཞེ་དྲག་དེ་ཨ་ཊེག་བྱེད་ཀྱི་མི་འདུག་ཡ། སྔོན་མ་སྔོན་མ་ང་རང་གཅིག་ཡོད་ར། སྔོན་མ་ཕེན་དང་པོ་ཆགས་དུས་ཅིག་ཡོད་ར། འོན་དེ་གི་དུས་ཚོད་ཀྱི་ཇར་སི་ཅིག་ཡོད་ར། འོན་དེ་ལ་ང་རང་དཔེ་དེ་སེམས་པ་ཆགས་བསྡད་ཡོད་དུས་ཡ། ཨ་ནི་ངས་སྔ་ར་སྔ་ར་ད་སླེབས་ཀྱི་རེད་ལ། ཉི་མ་20་ཙམ་སླེབས་ཀྱི་འདུག་ལ། ཨ་ཅག་ཁ་ཆེར་ད་སླེབས་ཉིན་མོ་དེ་ལ་ཁ་ཆེར་ཟེར་ལབ་པ། སླེབས་པའི་ཉིན་མོ་དེ་ལ། སླེབས་པའི་ཉིན་མོ་དེ་ལ་ང་ལ་ཁར་ས་བུ་མོ་ཅིག་གི་ཕོན་སླེབས་སོང་ར། ནམ་བར་ཅིག་ཨན་ནོན་ཅིག་ཕོན་སླེབས་སོང་། ངས་བཀྱག་ཡིན་ར། ཨ་བཀྱག་ར་ཨ་ནི་ལབ། ཁྱོད་རང་གི་འདི་སའིཊ་འདི་ནས་ཁྱོད་རང་གི་ཇར་སི་མངགས་ར། ལི་ཝར་ཕུལ་གི་རེ་ཊོ་24 25་གི་ཅིག་ཀིཊ་གི་ཅིག་ཇར་སི་མངགས་སོང་ཨ་ལབ་སོང་ར། འོ་འདི་ཨན་ཕོར་ཅུ་ནེ་ཊི་ལི་ཁྱོད་རང་ཚོ་ཨེ་རི་ཡ་ལ་འདི་མི་འདུག་ས། ག་ལེ་རེད། པར་སལ་འདི་ཚོ་བཀག་བཞག་ས་ར། ཨོན་ལའིན་འདི་པར་སལ་འདི་ཡར་མར་ཁོང་ཚོ་གིས་ཨེག་སེབ་བྱེད་ཀྱི་མི་འདུག་ལབ་ནི་ཡ། ཨེ་འདྲ་རུ་ལབ་སོང་། ངས་ག་རེ་བྱས་ནས་ལབ་ཡོད་ར། ག་རེ་བྱས་ནས་ལབ་ར། ག་རེ་བྱས་ནས་ན་ཧ་གོ་མ་སོང་། ཁྱོད་རང་ཚོ་མ་ཧཱ་ར་ཤི་ཊ་ལ་ཡང་འདི་གཅིག་འདུག་ས། ག་རེ་ཟེར་ད་ལྟ་ཁྲིམས་གསར་པ་ཅིག་སླེབས་ཤག་འོ་འདི་གི་ཡ་ཁྱོད་རང་གི་པར་སལ་ད་རིང་འདི་སག་སེས་ཕུལ་ཆགས་ས་མ་རེད་ཟེར་ར། གལ་སྲིད་ཡ་ཡང་ཁྱོད་རང་ལ་ཨོབ་ཤན་ཅིག་འདུག་ལབ་ཟེར་ར། སྒོར་མོ་1200་ཡ་ཁྱོད་རང་གིས་ད་ལྟ་ཨེཌ་ཝན་སི་སྤྲད་ག་བྱེད་ན་ལབ་ཟེར་ར། གུ་གལ་པེ་ནས་ཡ་ངས་ཅིག་སྒོར་མོ་1700་རེད་ད། 1200་ཁྱོད་རང་གིས་འདི་ག་རེ་ཟ་ཨེཌ་ཝན་སི་སྤྲད་ན། ཨ་ནི་གཞི་ནས་ཁོང་ཚོ་གིས་འདི་ཕ་ནས་འདི་མ་ཧཱ་ར་ཤི་ཊ་ནང་ལོགས་ལ་ཨ་ནི་ག་རེ་ཁོང་ཚོ་བཏང་ར་ད་རིང་རང་འབྱོར་ས་རེད་ཟེར་ར། འདི་ལ་ད་ངེད་ཀྱིས་རི་ཀོཌ་བྱིན་ད། ཀོལ་རི་ཀོཌ་བྱེད་ར། ཀོལ་རི་ཀོཌ་སྐད་ཆ་ཉན་ར། སྐད་ཆ་གོང་མོ་འདི་བྱེད་ལ་གཙང་མ་བྱེད་གོང་མོ་འདི་ཡ། ཁྱོད་རང་ཚོ་ལ་སྟོན་དགོས་དྲན་སོང་ར། ཨ་ནི་ཨེ་འདྲ་ལབ་ར། ཨ་ལས་ལས་ར། ཨ་ནི་ཁ་ཚོ་སྒོར་མོ་ག་ཚོད་བཏང་བ་ལས་ངེད་ཀྱིས་ཡ། ཨ་ནི་1200་ལབ་ཟེར་ར། ཨ་ལས་འདི་ལ་མ་ཚང་མ་བཏང་ན་འགྲིག་མ་རེད་ལས་རྒྱ་སྐད་བྱེད་མ་ཉེས་ཡ། ཁོང་ཚོ་ཡག་ཐོག་བྱེད་ཨ་བྱེད་དེ་ཡ། ཚང་མ་བཏང་ན་ག་རེ་ཟ་ཚང་མ་བཏང་ཡ་ཡོད་མ་རེད་ལས་ཟེར་ར། ཕྱེད་ཀ་འདི་ཕྱེད་ཀ་མ་རེད་ད། 1200་ལབ་ན་ཨོལ་མོ་སི་ཊ་70%་འགྲོ་སྤྲད་ས་དང་80%་འགྲོ་ཡ། ཨ་ནི་སྒོར་མོ་500་དེ་ཁྱོད་རང་ལག་པ་རག་ད་ཨ་ནི་སྤྲད་ན་འགྲིག་གི་རེད་འགྲོ་ལབ་ཟེར་ར། ཨ་ལས་ཡ་ཡ་ལས་ར། ཨ་ནི་ངེད་ཀྱི་རྗེས་ལ་ངེད་འདི་ཕྱིན་པ། ཨ་ལས་ལས་ར་ཡ། ག་རེ་པར་སལ་དེ་དངོས་གནས་བཀག་རེད་ལས། ཚང་མ་བཀག་རེད་ལས་ར། ཨེ་མ་ཟོན་དང་ཕི་ལིབ་ཀར་དང་ཆ་ཚང་ང་ཅིག་བཀག་རེད་ལས་ར། མོ་གི་ག་ལ་སོ་ཟེར་ཧོང་བཀག་རེད་ལས་ཟེར། ཨ་ནི་ངེད་ལས་མི་སྐྱེ་ཡ་ལས་ར། སི་ཀེམ་བྱེད་ས་ང་ལ་མ་གཏོགས་རང་མ་བཟོ་ཡ་ལས་ངེད་ཡོད། ག་ཅི་ལབ་ན་ང་དུས་ཉིན་མོ་དེ་ལ་ཡ་ཨེ་མ་ཟོན་ནས་ཅ་ལག་ཅིག་སླེབས་སྐོར། ཕོན་སླེབས་ས་ད་ང་དེ་སྐར་མ་15་ཟེར་སླེབས་ཡོད་ལབ་ནས་ཡོད། ཨ་ནི་ངས་ལབ་ཡིན་པ་ཁྱོད་རྫུན་མ་རུ་བཤད་མ་བསྡད་ལས། སྐྱག་རྫར་སི་ཀེ་མར་རུ་ལ་ངས་ཨ་ནི་ངེད་ཀྱི་ཚིག་ཏིས་ཅིག་ཁོ་ཚོའི་སེམས་ལ་གལ་ཡོད་ཀྱི་འགྲོ་སྐད་ཆ་ཁ་ཤས་བཤད་ཡིན་རོ། ཨ་ནི་ཨེ་འདྲ་ལབ་པ་དང་ཨ་ནི་ཁོ་ཚོ་གི་ཁ་པར་དེ་བཞག་སོང་ར། དེ་ནས་ང་དེ་ཨིན་སི་ཊ་གྷ་རམ་དེ་ནབ་སོ་ཕོག་སོང་ཡ། ཨིན་སི་ཊ་གྷ་རམ་ནས་ཅིག་ཅ་ལག་མངགས་ཡོད། ཨ་ནི་ངས་རྒྱུ་ཆ་ཡ་ད་ཡག་པོ་རག་ཡོད་ན་མེད་ན་ངའི་ནམ་བར་ལིག་ཆ་ཤ་ཕ་ནས་རོ། བསམ་བློ་བཏང་དེ་རོ། ཨ་ནི་དེ་འདྲའི་སི་ཀེ་མར་འདྲ་ཡོད་རེད། ད་ཁྱོད་རང་ཚོ་དམིགས་བསལ་གྱི་ང་ག་རེ་དྲན་སོང་ན་ཕུཊ་བོལ་ཕེན་ཟེར་ཡོད་ར། དེ་ཚོ་ད་དངོས་གནས་ཁོ་ར། སྨྱོན་པ་རེད། ད་བསམ་བློ་གཞན་པ་བྱེད་སྟངས་མ་རེད། ད་ཅིག་ར་ཡ་ཆུ་དུ་ར་ཇར་སི་འགྲོ་ད་དེ་ཚོ་ལས་དེ་འདྲའི་དགའ་བོ་ཡོད་རེད། ངས་ཧ་གོ་དངོས་གནས་ཕེན་དེ་ཚོ་ལས་ད་རོ་ནལ་ཌོ་མེ་སི་ཕེན་ནི་ཅིག་ལས་ཕྱིས་སུ་ཡ་དེ་ཚོ་ལས་མེད། ད་རེལ་མེ་ཌྲིད་དང་བར་སེ་ལོ་ན་ལས་འདྲ་ཡ། ད་དངོས་གནས་ད་ཀ་ཊར་ཕེན་ལས་ར། ཀ་ཊར་ཕེན་ཚོ་དཔེ་ཞེ་ན་སོ་ཡོད་རེད། ད་ང་འགྲོ་རྒྱག་རྩེ་ཡོད་རེད། ངས་ཧ་གོ་ར། ཨ་ནི་ཡ་རེལ་མེ་ཌྲིད་བར་སེ་ལོ་ན་ཚང་མ་ལས་མེད། ད་ཡ་ཕྱིས་སུ་ཡ་ངས་ལས་ས་མེ་སི་དང་རོ་ནལ་ཌོ་ལྟ་ནས་ཡང་ལེན་མཁན་ཡོད་རེད། ཅིག་ཡ་ཁོ་རང་ཚོ་ག་བ་འགྲོ་ན་ཡ་གྲོགས་པ་ནི་ཡོད་རེད། ཡ་དེ་ཚོ་ད་ཕེག་རོ། ཡིན་ནའི་དངོས་གནས་ཕེན་ཝན་ཀ་ལབ་མེན་དེ་ཚོ་ཡ་ཨེ་འདྲས་ནོར་འཁྲུལ་བྱེད་མ་སྲིད་པ་མ་རོ། ང་འགྲོ་ཡ་ཡང་རྔམ་ནས་རོ། སོ་སོ་ཇར་སི་མགྱོགས་པོ་དགོས་དུས་རེ་ཊོ་ཀིཊ་འགྲོ་ལབ་དུས་ཅིག་ང་ལ་ད་དགོས་རེད། ད་ངའི་ཆེད་དུ་ད་ང་རང་གི་ད་ནོར་བུ་འགྲོ་ངོས་འཛིན་བྱེད་དགོས་རེད་ད་རོ། ཡ་ཚང་མ་བྱེད་དགོས་ཁྱག་མ་རོ། འོན་ཏེ་གི་ད་གལ་སྲིད་ངའི་ལྐུགས་རྟགས་བློས་བྱས། སྒོར་མོ་དེ་འདྲ་བཏང་ག་ཕྱིན་ན་ཁོ་ཚོ་སྐད་ཆ་སྟབས་ཡག་ནས་ལབ་སོང་། ངས་ཨེ་མ་ཟོན་གི་གལ་སྲིད་ཨེ་མ་ཟོན་གི་ཌི་ལི་ཝ་རི་དེ་ང་ལ་འོན་ཏེ་ཉིན་མོ་དེ་ལ་རང་འབྱོར་གི་མེད་ན་ཨ་ནི་ང་ཡ་ཕུང་སྲིད་ཀྱི་རོ། ཡ་ཕུང་སྲིད་རེད། ནས་ང་པེ་ཤ་བཏང་རྩིས་ད་མེད། ད་བཏང་རྩིས་ད་རྩ་བ་ཉིད་ནས་མེད། ལག་པ་ལ་ཁྲག་རག་ན་མ་གཏོགས་ངས་བཏང་གི་མ་རེད་པེ་ཤ་ཡ། འདི་ལྟ་རེད་རོ། ཡིན་ན་ཡང་ག་རེ་ཡིན་ན་ཆ་སྲིད་རོ། རོ། ཆ་སྲིད་རོ། ཡ་ང་ཡ་མགོ་སྐོར་ན་ཐེབས་སྲིད་རོ། འོན་ཏེ་གི་ང་འདི་གི་དཔེ་དངངས་སྐྲག་ཆེན་པོ་ཞིག་སླེབས་སོང་། ཨ་ནི། ག་རེ་ཞིག་དངངས་སྐྲག་སླེབས་སོང་ལབ་ལ། ཕུཊ་བོལ་ཕེན་ཚོ་ཧ་གོ་ར་ངེད་ཀྱི་སྨྱོན་པ་རོ། ཨ་ནི། རོ། ཨ་ནི་འདི་ཆུང་མ་སེ་བ་མ་དེ་འདྲ། རོ། ག་ཡ་མ་རེད་རོ། འོན་ཏེ་གི་ཨ་ནི། ཚང་མ་ལོ་གཟབ་གཟབ་གནང་རོགས་བྱེད་ལོ། དམིགས་བསལ་གྱི་ཨོན་ལའིན་སི་ཀེ་མར་དེང་སང་ཡོད་མང་པོ་འདུག་ཨ་ནི་ཨིན་སི་ཊ་གྷ་རམ་དེ་དཔེ་སྡུག་ཅག་འདུག་ད་དངོས་གནས་ཁོ་ར་ཁྱོད་རང་ཚོ་ཡ། ད་ལྟ་གུ་གལ་ནང་སར་ཆི་བྱེད་གི། གུ་གལ་དང་ཆ་ཚང་ལིང་འདུག་གུ་གལ་ནང་ཁྱོད་རང་གིས་ད་ག་རེ་སར་ཆི་བྱེད་ན་རོ། ཨིན་སི་ཊ་གྷ་རམ་ནང་ཏག་ཏག་སྟོན་ལེགས་འདུག་ད། དཔེར་ན་ཆ་བཞག་ན་ངེད་ཀྱི་ཀེམ་ར་རྫིག་པོ་ཅིག་ལྟ་ག་ཕྱིན་ན་རོ། ཀམ་པ་ནི་ཡོད་ཡ་ཡ། ཆེན་པོ་ཆེན་པོ་འདྲ་འབུམ་གཅིག་གཉིས་ག་ཅིག་ཀེམ་ར་རུ་བཏགས་ཕྱིན་ན་ཨིན་སི་ཊ་གྷ་རམ་ན་རྟག་པར་སྟོན་གྱི་འདུག་ང་ལ་ཡ་མིག་ན་ཡ། དེ་ད་ག་རང་ང་ཅིག་ཡ། ད་ཁོ་ཚོ་ག་ཊ་རའི་བྱེད་དུ་ལ་བཙོང་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཅོ། ངའི་ཀླད་པ་ན་བླུག་ཨེ་འདྲ་བྱེད་ཅོ་དངོས་གནས་ཁོ་རང་ང་ཁ་པར་གསར་པ་ཅིག་ཉོས་རེད་ད། ང་ལ་སི་ཀེམ་ཆགས་ད་ཧོ་ཡ། ང་ལ་སི་ཀེམ་ཆགས། ང་ཁ་པར་གསར་པ་ཅིག་བཏགས་དེ་རུ་སྔ་མ་ནི་ར། ཁ་པར་གསར་པ་ཅིག་བཏགས་བཏགས་བཏགས་ར། ཨ་ནི་ངས་ཅིག་ཕིཌ་ནང་བླུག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 ་ཉིན་ཡ། ཨ་ནི་ང་ཉོ་དགོས་ཁྱེར་ད་མ་ད་ཅོ་ཡ། ཨེ་འདྲའི་མགོ་སྐོར་བཏང་གི་འདུག་ད་ཁྱོད་རང་ཚོ་དངོས་གནས་གཟབ་གཟབ་བྱེད་དགོས་རེད་ད། ཨ་ནི་ཚང་མ་ད། ང་ཚོ་དེང་སང་ད་ཁ་པར་བེད་སྤྱོད་བྱེད་ཀྱི་ཡོད། ང་ཚོ་ཁ་པར་བེད་སྤྱོད་བྱེད་མིན་ད་ཁོ་ཚོ་ང་ཚོ་བེད་སྤྱོད་བྱེད་ཀྱི་རེད་ད། འོན་ཏེ་ཧ་གོ་ཡ་གལ་ཆེན་པོ་རེད་ས། ཨ་ནི་དེང་སང་གི་དུས་ཚོད་AI་གི་དུས་ཚོད་ཡིན་འདུག་ར། ཨ་ནི་དངོས་གནས་ཁོ་ར་ཞེ་དྲག་ཚ་བོ་རེད་ད། ངེད་ཀྱི་དངོས་གནས་ཁོ་ར་མི་རྒན་པ་ནི་མཐོང་སོང་ཡ་སྙིང་རྗེ་AI་ནི་ལྟ་ར་ཡིད་ཆེས་ར། དངོས་གནས་རང་རེད་དྲན་མཁན་འདྲ་འདུག་ར། འོན་ཏེ་གི་ཨ་ནི་རིགས་རྫས་གང་ཟག་ལ་ངས་ནམ་རྒྱུན་ནས་ལབ་ཡོད་ད། ཡུ་ཊུབ་ནང་དང་། འདི་དྲ་རྒྱ་ནང་མཐོང་ཚད་རིག་ཚད་གང་ཟག་ལ་ཡིད་མ་ཆེས་ལས་ཞིག་ད་ག་རང་རེད་ད། ད་འདི་ཚོ་གི་དེང་སང་གི་དུས་ཚོད་འདི་སྡུག་ཏུ་སྡུག་ཏུ་འགྲོ་གི་ཡོད་དུས་རོ་AI་གི་བེད་སྤྱོད་ག་རེ་བྱེད་ཕྱིར་ད། ང་རང་ཚོ་ད་ཨིན་སི་ཊ་གྷ་རམ་དང་སོ་ཤལ་མི་ཌི་ཡ་ནང་རོ་སྤྱི་ཚོགས་དྲ་རྒྱ་ནང་ད་ང་རང་ཚོ་གདོང་པ་ད་བེད་ཁོ་ར་ད་འདི་རོ། ཨེགས་པོ་ཆགས་ས་རོ། འོན་ཏེ་གི་ད་མི་སུ་འདྲ་ཅིག་ནས་ཁྱོད་རང་ཚོ་གདོང་པ་བེད་སྤྱོད་བྱེད་ཚེ། ཨ་ནི་ག་རེ་ནས་བཟོ་ཐུབ་རོ། AI་གི། ཨ་ནི་AI་གི་ཨེགས་པར་ད་བོད་པ་ནང་དེང་སང་ཀྲའིམ་པེ་ཊྲོལ་གི་མའིན་སེཊ་ཁྱེར་མཁན་ཨེ་ཊི་ཊིའུཌ་ཁྱེར་མཁན་འདྲ་དཔེ་མང་པོ་ཡོད་དུས་ར་དངོས་གནས་གཟབ་གཟབ་བྱེད་དགོས་རེད་ད། ཨེ་ཀའུན་ཊི་རྫུན་མ་བཟོས་འགྲོ་ད་དེ་ཨོ་ཁེ་འདི་ཚོ་སྔོན་མ་ནས་བྱེད་ཀྱི་འདུག་ཨ། མི་གཅིག་གིས་ཨེ་ཀའུན་ཊི་གཞན་པ་བཟོས་ཨ། བུ་མོ་འདྲ་བོ་ཡིན་ན་བུ་འདྲ་བོ་ཡིན་ན་རོ། མིང་ཚོ་བཟོས་ཡོད་ཆེད་དུ་ཁོང་ཚོ་འདྲ་མི་འདྲ་བྱེད་ཀྱི་འདུག་ཨ། འོ་འདི་གི་ཞེད་སྣང་ཚ་བོ་ཉེན་ཁ་འཇོག་ཆོག་ད་ད་ལྟ་དེ་ཚོ་ཡོད་རོ། མི་སེམས་པ་ནག་པོ་འདྲ་འདུག་ཨ། མི་སེམས་པ་ནག་པོ་ལ་ད་ཀྲའིམ་པེ་ཊྲོལ་གི་ཨེ་ཊི་ཊིའུཌ་ཁྱེར་མཁན་འདྲ་འདུག་ཨ། ང་ཚོ་བོད་པ་སྤྱི་ཚོགས་ནང་ལ་དེ་འདྲའི་གི་ཡོད། ཁྱོད་རང་ཚོ་གདོང་པ་ཉི་མ་གཅིག་བེད་སྤྱོད་བྱེད། ཨ་ནི་སྤྱི་ཚོགས་ཁ་འདྲ་རོ། མི་ཚེ་སྐོར་འཕྲོ་བརླག་བཏང་ཡས་ཀྱི་འདྲ་འགྲོ་གི་ལས་ཀ་ཁོ་ཚོ་གི་བྱེད་མ་ཟད་དེ་འདྲ་རོ། ཡོང་སྲིད་ཀྱི་རེད་ད། དངོས་གནས་སྐོར་ཡོང་སྲིད་ཀྱི་རེད་ད། དཔེ་ཉེན་ཁ་ཆེ་བོ་རེད་ད། དྲ་རྒྱ་ལ་ཡོད་དུས་དངོས་གནས་དཔེ་ཉེན་ཁ་ཆེ་བོ་མཐོང་གི་འདུག་ང་ཡོད། དཔེ་ཉེན་ཁ་ཆེ་བོ་མཐོང་གི་འདུག་ཨ་ནི་དམིགས་བསལ་གྱི་རོ་ས་ཉེ་གི་འོ་འདི་གི་ཨ་ནི་སུ་འདྲ་བྱས་ན་དུས་ཚོད་ཡོད་མ་རེད། ཡང་འདི་ཨེགས་པོ་བྱས་ད་འདི་ཚོ་ལ་དུས་ཚོད་ཡོད་བཏང་འགྲོ་སོང་ད་ཚང་མ་བཏང་ཡོད་དུ་རེད། ཨ་ནི་ཉེན་ཁ་ཆེ་རུ་ཆགས་དུ་རེད། འོ་འདི་གི་ཡ། ཨ་ནི་བརྙན་ཐུང་ད་ག་ཙམ་ཚང་མ་ལ་གོ་དེ་ན་གཟབ་གཟབ་བྱེད་རོགས། ཨ་ནི་གཙོ་བོ་དེ་ཡ་འདི་ནས་བསམ་བློ་ཞེ་དྲག་མ་བཏང་རོགས། སེམས་པ་གཙང་མ་གྱིས་ལོ། སེམས་པ་གཙང་མ་གྱིས། ཡ་འདི་ཞིའུ་ཞོར་ནག་པོ་བྱེད་མི་ལ་གནོད་པ་སྐྱེལ། ཁོ་ཏག་ཏག་བཟོས་ལ་ནི་ཡ། ཅི་གང་ཆོ་ཡོད་ར་འགྲིག་མི་འདུག་ཉེ་ཡོད། ག་ཅན་ལ་ཡོད་ལ་ནི་ར་ད་བད་ཁོ་ར་མ་ཤི་ནས་བསྡད་འགྲོ་ཡིན་ན་ཡང་སྐད་ཆ་ལོག་ར། མཐའ་མ་ཤི་འགྲོ་ཡོད་ར། ཚང་མ་ཤི་འགྲོ་ཡོད་ར། མ་རེད། ཨ་ནི། འོ་འདི་རུ་རེད་ད། ཨ་ནི། མཐའ་དོན་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པ་ཡོང་རྒྱུ་དུ་ཞབས་སྨོན་འདུན་བཅས་བོད་ཀྱི་ལོ།